ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་དེ་སྔོན་འཛམ་གླིང་རྒྱལ་སྤྱི་གི་ད་ཉེས་ཅན་པའི་ཁྲིམས་ཁང་ཟེར་གི་རེད་པ། དབྱིན་ཇིའི་ནང་ལབ་པ་ཡིན་ན་ད་International Criminal Court ལབ་ཡ་དེ་རེད། དེ་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་དེ་ཨ་ནི་འཛིན་བཟུང་བྱེད་རྒྱུ་ཡིན་པ་ལ་ད་བཀའ་རྒྱ་ཅིག་བསྒྲགས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་གནས་ཚུལ་མང་པོ་ཅིག་ཨ་ནི་དེ་སྔོན་གྱི་གསར་འགྱུར་ཁག་དམིགས་བསལ་གྱི་བོད་པའི་གི་སྤྱི་ཚོགས་གསར་འགྱུར་ཁག་དེ་འདྲའི་ནང་ལོགས་འཁོད་མེད་དུས། ཨ་ནི་དེ་གར་ཅིག་ཞུས་པ་ཡིན་ན་དྲ་རྒྱའི་ཚང་ཅིག་ཏན་ཏན་གྱི་དགེ་མཚན་ཆེ་ས་རེད་བསམ་བསམ། འོ་དེ་གི་ཐོག་ནས་ཞུ་ཡོང་གི་ཡོད། ད་ཤེས་པའི་ཆ་ནས་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། དེ་སྔོན་ད་ཕྱི་ཟླ་3་པའི་ཚེས་པ་18་དེ་ལ་ཡིན་བསམ་ཞུ། ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་གི་རེད་པ། ད་དེ་ནི་བསྒྲགས་གཏམ་ཅིག་སྤེལ་ནས་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་འཛིན་བཟུང་བྱེད་རྒྱུ་བསྒྲགས་ཡོད་རེད། དེ་ཙམ་པ་ད་སྐབས་དེ་དུས་ཨ་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་རབ་དང་རིམ་པ་ཨ་ནི་དེ་ལ་ཅིག་ལན་བརྒྱབ་ཡོད་པ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་ཆགས་ཡོད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་དང་པོ་དེ་ང་ཚོ་གི་ཤེས་དགོས་རྒྱུ་གཅིག་དེ་འཛམ་གླིང་གི་ད་རྒྱལ་སྤྱི་གི་ཟེར་གི་རེད་པ། རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཅིག་ཡོད་རེད་པ། International Criminal Court ལབ་ཡ་ད་བསྡུས་ནས་བཤད་པ་ཡིན་ན་ICC ལབ་ཡ་དེ་རེད། དེ་འདྲ་ཙམ་པ་ད་དེ་ག་དུས་བཙུགས་ཡོད་མེད། ཨ་ནི་དེ་གི་རྩ་འཛིན་ག་རེ་ཡོད་མེད། ཨ་ནི་དེ་ནང་ལ་རྒྱལ་ཁབ་ག་ཚོད་འདུས་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་ཤེས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གི་འདུག་དེ་ཙམ་པ་ད་དེ་ཚོ་གི་ཐོག་ལ་རོབ་ཙམ་རོབ་ཙམ་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ག་རེ་ཟེར་ན། ད་དེ་ག་འདྲས་ཟེར་ནས་བཙུགས་རེད་ཟེར་ཡ་དེ་གི་རྒྱབ་ལྗོངས་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ལ་དམག་ཆེན་དང་པོ་གཉིས་པ་རེད། དེ་ནི་གྲང་དམག་རེད། ད་དེ་མ་ཡིན་པ་གི་ད་ཁོ་རྒྱལ་ཁབ་དང་མི་རིགས་ནང་ཁུལ་ལ་ཨ་ནི་ཅིག་དམག་གསོད་གཏོང་རེས་བྱེད་རྒྱུ་དང་འཁྲུག་པ་རྒྱག་རྒྱུ་ཟེར་ཡ་གི་ད་དེ་འདྲ་གི་ཧ་ལས་པ་མང་པོ། རྒྱལ་ཁབ་དང་རྒྱལ་ཁབ། མི་རིགས་དང་མི་རིགས་མིན་ན་ཨ་ནི་རྒྱལ་ཁབ་དང་མི་རིགས་གཅིག་ནང་ལོགས་ནས་མི་སྒེར་དང་སྒེར་ཕན་ཚུན་དེ་འདྲ་ལ་ཧ་ལས་པ་གི་ད་ཅིག་རྡུང་རྡེག་མནར་གཅོད་གཏོང་རེས་དང་བསད་རེས་གཏུབ་རེས་བྱེད་རྒྱུ་ཟེར་ཡ་ཡོད་རེད་པ། དེ་ཙམ་པ་ད་དེ་འདྲ་ལ་ཨ་ནི་ཅིག་ཁྲིམས་ཆད་གཏོང་ཐུབ་ཡ་གི་ད་དབང་ཆ་འདྲ་མ་སོང་ན་ཡོད་པ་ཟེར་གི་རེད་པ། ད་དེ་འདྲའི་རྒྱབ་ལྗོངས་མང་པོ་ལས་ད་གཞི་བཞག་འོང་དུས་ཨ་ནི་ཅིག་གཙོ་བོ་དེ་ད་ང་ཚོ་འགྲོ་བ་མི་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ཅིག་དམག་འཁྲུག་དང་ད་དེ་འདྲ་གི་མང་པོ་གི་རྐྱེན་བྱས་ནས་དེ་ནི་མི་མང་པོ་ཅིག་ལ་ཤི་རྨས་གཏོང་ཡོད་པ་དེ་འདྲ་ཅིག་ཆགས་འོང་དུས། ད་དེ་ཚོ་བཀག་འགོག་བྱེད་ཡ་ལ་ཨ་ནི་དེ་ཚོ་རྐྱེན་བྱེད་མཁན་སུ་ཡིན་ན། ད་མི་སྒེར་ཡིན་ན་ཨ་ནི་དེ་ལ་ཅིག་ཁྲིམས་ཆད་གཏོང་ཆོག་ཡ་ཟེར་ཡ་ཅིག་རེད་པ། ད་དེ་འདྲ་གི་ཐོག་ནས་གང་ལྟར་གྱི་འགྲོ་བ་མི་གི་ད་བདེ་སྐྱིད་དང་རང་དབང་དང་འདྲ་མཉམ་ཐོབ་ཐང་ཟེར་ཡ་དེ་ཚོ་གཞི་རྩ་ཟིན་པའི་ཐོག་ནས་འདས་པའི་ལོ་རྒྱུས་ལ་བལྟས་ནས་ཨ་ནི་ཁོང་ཚོ་གི་ད་ཅིག་གཏན་འབེབས་ཟེར་ན་མ་སོང་། གཏན་འབེབས་ཟེར་ན་མི་འདུག་དེ་འདྲ་བྱས་པའི་གི་གནས་སྟངས་ཅིག་རེད་ཤག་ད་ང་ཚོ་གི་ཤེས་གསལ་ལྟར་རེད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རེད། ད་ཅིག་ཁོ་རང་གི་ཚོགས་པ་སྡེ་གི་དམིགས་བསལ་གི་ད་མ་ལག་འདྲ་མ་སོང་ན་དྲུག་འདྲ་ཅིག་ཡོད་རེད་པ། དྲུག་ནང་ལོགས་ནས་ད་ད་ལྟ་གི་གཅིག་དེ་ཁྲིམས་དང་འབྲེལ་བའི་ཐོག་ནས་རེད། ད་དེ་དབྱིན་ཇིའི་ཐོག་ནས་ལབ་པ་ཡིན་ན་International Court of Justice ལབ་ཡ་དེ་རེད། དེ་ཙམ་པ་ད་ད་ལྟ་དེ་གི་International Criminal Court ལབ་ཡ་དེ་གཉིས་ཀྱི་ཁྱད་པར་འདྲ་གཙོ་བོ་དེ་ག་རེ་ཟེར་ན། ད་ད་ལྟ་གི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་དེ་འདྲ་ཡིན་ན་ནི་མི་སྒེར་གི་ལས་ཀ་བཙོག་པ་དེ་འདྲ་བྱས་པ་ཡིན་ན། ནག་ཉེས་བསགས་པ་ཡིན་ན་ཁོ་དེར་ཁ་གཏུག་ནི་ཀྱི་ཁྲིམས་ཆད་གཏོང་ཐུབ་ཡ་གི་དབང་ཆ་ཡོད་བསྡད་པ་དེའི་ནང་བཞིན་གྱི་ནི་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་པའི་གི་ད་དྲང་བདེན་གི་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་ཟེར་ཡ་ཅིག་ཡོད་རེད་པ། དེ་ལས་མེད་བསྡད་པ། འོ་དེ་འདྲ་གི་གནས་སྟངས་ཅིག་རེད་བསྡད་པ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ད་ཁོ་གཉིས་ཀྱི་ཁྱད་པར་གཙོ་བོ་འདྲ་དེ་དེ་འདྲ་ཅིག་རེད་ཤག་ད་མི་སྒེར་ཡིན་ན་ཨ་ནི་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་གི་ཅིག་དབང་ད་ཅིག་ག་རེ་ལབ་དགོས་རེད། ཉེས་པ་གཏོང་ཐུབ་ཡ་ལ་དབང་ཆ་ཅིག་ཡོད་རེད་པ། དེ་ལས་ཨ་ནི་དབང་ཆ་ཆེ་ཙམ་ཅིག་ད་ལྟ་གི་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ད་ཅིག་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཅིག་ཡོད་རེད་པ། དེ་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཙམ་པ་ད་དེ་ཐོག་མ་བཙུགས་ཡ་དེ་ག་རེ་ག་དུས་རེད་ཟེར་ན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཅིག་ཡོད་རེད་པ། ད་དབྱིན་ཇིའི་ནང་ནས་ལབ་པ་ཡིན་ན་UN General Assembly ལབ་པ་དེ་རེད། ད་དེའི་ཨ་ནི་སྐབས་ཟེར་གི་རེད་པ། ད་ཁོང་ཚོ་ཚོགས་འདུ་རེ་རེ་ལོ་རེ་རེ་ནང་ག་རེ་ཚོགས་པ་ཡིན་ན་དེར་སྐབས་རེ་རེ་གཉིས་རེ་ཟེར་ནས་དེ་འདྲ་འགྲོ་དགོས་ཡོད་ར། དེ་ཡིན་དུས་ཙམ་པ་སྐབས་52་དེ་འདྲ་རེད་ཤག་ད་དེ་འདྲ་ཁོང་ཚོ་ཚོགས་ཆེན་དེ་ཚོགས་སྐབས་སུ་ལ་ནི་ད་འཛམ་གླིང་རྒྱལ་སྤྱི་ནང་ལོགས་ལ་ད་ཅིག་ནག་ཉེས་འདི་འདྲ་བསགས་བསྡད་མཁན་མང་པོ་ཅིག་ཡོད་དུས། ད་དེ་ཚོ་ལ་ཅིག་ཉེས་ཆད་གཏོང་ཡ་ལ་དམིགས་བསལ་གྱི་ད་འཛམ་གླིང་གི་རྒྱལ་སྤྱི་གི་ད་ཁྲིམས་ཁང་ཅིག་དགོས་འདུག་ཟེར་ཡ་ཅིག་ད་དཔེར་ན་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཅིག་དེ་ཙམ་པ་ད་དེ་འདྲ་གི་ཆེད་དུ་སྐོང་ཚོགས་བྱེད་ཡ་ཅིག་དེ་འདྲ་ཅིག་རེད་ཤག་དེ་འདྲ་ཆེད་དུ་སྐོང་ཚོགས་བྱས་ནས་ད་ཁོང་ཚོ་ཕར་ཚུར་སྐད་ཆ་བྱས་ནས་ཨ་ནི་མཐའ་མའི་གི་ད་དེ་འདྲ་གི་སྐོར་ལས་སྐད་ཆ་གླེང་ཡོང་དུས་ཨ་ནི་དེ་གི་མཐའ་མའི་འཚོགས་ས་གི་ས་ཆ་འདྲ་དེ་ཡིན་ན་ཨ་ནི་ད་ལྟ་གི་ ཨི་ཊ་ལི་གི་རྒྱལ་ས་རོམ་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལ་འཚོགས་ཡ་ད་ཁོང་ཚོ་འདུག་སེ་བྱས་ནས་ཐག་གཅོད་བྱས་ནས་ཨ་ནི་དེ་ལ་འཚོགས། ཨ་ནི་དེ་ལ་འཚོགས་ནས་ཨ་ནི་གཏན་འབེབས་བྱུང་། དེ་འདྲ་ཅིག་ཆགས་ཆགས་དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་སྤྱིར་བཏང་གི་ཁོ་རང་གི་མིང་དེ་ལས་མགོ་གི་མིང་དེ་ག་རེ་རེད་ཟེར་ན་ཨ་ནི་རོམ་སི་ཊེ་ཊུཊ་ལབ་ཡ་དེ་རེད། རོམ་སི་ཊེ་ཊུཊ་ལབ་ཡ་དེ་ག་རེ་ཟེར་ན་ཨ་ནི་རོམ་ཨི་ཊ་ལི་གི་རྒྱལ་ས་ཡིན་དུས་དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་འཚོགས་ནས་ཨ་ནི་འཚོགས་ནས་གཏན་འབེབས་བྱེད་འཇོག་གི་ཡོད་རེད་བ། དེའི་གི་མིང་ཆ་ཚང་ལ་ད་ས་ཆ་འཚོགས་ས་དེ་ཨི་ཊ་ལི་རྒྱལ་ས་རོམ་བྱས། ཨ་ནི་དེ་ནི་ཚོགས་ཆེན་འཚོགས་ནས་གཏན་འབེབས་བྱེད་རྒྱུ་དེ་གི་ནང་དོན་ཚང་མ་གོ་ས་ཅིག་ཡོད་རེད་བ། དེ་ལས་ཨ་ནི་སི་ཊེ་ཊུཊ་ལབ་ཡ་ད་དབྱིན་ཇིའི་ནང་ལ་ཞུས་ན་དེ་རེད། ལྷན་ཚོགས་ཀྱི་གཏན་འབེབས་བྱེད་རྒྱུ་ཟེར་གི་རེད་བ། ཨ་ནི་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་གི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཅིག་ཡོད་རེད་བ། ICC ལབ་ཡ། འོ་དེ་འདུག་སེ་ནས་ད་ཁོང་ཚོ་གི་བརྒྱུད་རིམ་འདྲ་མ་སོང་ན་དེ་འདྲ་ཅིག་རེད་ཤག་ད་སྐབས་དེ་དུས་ཨ་ནི་དེའི་ནང་ལོགས་ལ་མཚན་རྟགས་རྒྱག་མཁན་ད་རྒྱལ་ཁབ་ཡོད་རེད་བ། རྒྱལ་ཁབ་139ཙམ་ཡོད་བསྡད་པ། ཨ་ནི་དངོས་སུ་ལས་ད་རྒྱལ་ཁབ་ཀྱི་ངོས་འཛིན་ཆོག་ཡག་གི་ཟེར་གི་རེད་བ། ད་དེ་འདྲའི་ཕལ་ཆེ་བ་ཅིག་མཉམ་ཞུགས་བྱས་ཡོད་པ་དེ་འདྲ་ཅིག་རེད་ཤག་ད་ད་ལྟ་ཡིན་ན་དེའི་ནང་ལོགས་རྒྱལ་ཁབ་123ཡོད་པ་དེ་འདྲ་ཅིག་བཤད་ཡོང་གི་འདུག་བ། ཡིན་ན་ཡང་ད་རིམ་གྱིས་ཨ་ནི་རྒྱལ་ཁབ་མང་པོ་ཅིག་སྔོན་མ་མཚན་རྟགས་རྒྱག་རྒྱུ་མང་པོ་ཅིག་ཡང་མར་ཕྱིར་འཐེན་བྱས་ནས་དེ་གི་ཆ་ཤས་ནང་མ་འཛུལ་པ་ཟེར་གི་རེད་བ། དེ་འདྲའི་བྱུང་བསྡད་ཤག་དེ་འདི་ཙམ་པ་ཨ་ནི་མཐའ་མ་དེ་ལ་ད་ཁོང་ཚོ་ཚོགས་ཆེན་ཚོགས་ཕར་ཚུར་གླེང་མོལ་མང་པོ་བྱས། ཨ་ནི་ད་ཀྱི་གྲོས་འཆར་དང་གྲོས་འཆར་བཏོན་ཡ་རེད། དེ་ནས་གྲོས་ཆོད་བཞག་ནས་ད་མཐའ་མ་དེ་ལ་གཏན་ལ་ཕབ་ཡ་དེ་ག་དུས་རེད་ནི་ཟེར་ན་1998ཕྱི་ཟླ་བདུན་པའི་གི་ཚེས་པ་17ཉིན་མོ་དེ་ལ་ད་གཏན་འབེབས་འདུག་སེ་བྱས་ནས་བྱུང་ཤག་ད་ཁྲིམས་འདྲ་མ་སོང་ན་གཏན་འབེབས་ཐོག་མ་བྱུང་དགོས་རེད་བ། དེ་འདུག་སེ་བྱས་ནས་བྱུང་ཤག་ཡིན་ན་ཡང་ད་ཁྲིམས་དེ་ལག་བསྟར་དངོས་སུ་བྱེད་ཡ་འདྲ་དེ་ཡིན་ན་ཨ་ནི་2002ལོ་ལ་འདུག་སེ་བྱུང་རེད་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་འདུག་ཨོ་དེ་འདྲ་ཅིག་རེད་ཤག་ད་དེ་ད་ལྟ་དེ་གི་ད་འཛམ་གླིང་རྒྱལ་སྤྱི་གི་ད་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་དེ་ཆགས་ས་འདྲ་ལྟེ་བ་དེ་ག་ན་རེད་ཟེར་ན། ད་དེ་གི་ཨ་མ་འདྲ་ལ་ཟེར་གི་རེད་བ། ལས་ཁུངས་དེ་ཨ་ནི་ནེ་དར་ལེན་གི་གྲོང་ཁྱེར་ཧེག་ལབ་ཡ་ཅིག་འདུག་བ། འོ་དེའི་ནང་ལོགས་ཡོད་པ་དེ་འདྲ་ཅིག་བཤད་ཤག་དེ་ནས་ད་དེའི་གི་རྩ་འཛིན་ག་རེ་ག་རེ་རེད་ཟེར་རྒྱུ། ད་དེ་བཙུགས་ནས་དགོས་པ་རྒྱུ་མཚན་ག་བ་ལ་ཐུག་ཡོད་རེད་ཟེར། དེའི་གི་ཨ་ནི་ད་ཁོ་དམིགས་ཡུལ་ཟེར་ན་མི་འདུག་རྩ་འཛིན་ག་རེ་རེད་ཟེར་ཡོང་དུས་རྩ་འཛིན་འདྲ་ཡིན་ན་ད་གཙོ་བོ་བཞི་བཤད་འདུག་དང་པོ་དེ་ག་རེ་རེད་ཟེར་ན་ཨ་ནི་མི་རིགས་ད་རྩ་མེད་གཏོང་ཡ་གི་ད་ནག་ཉེས་བསགས་ཡ་རེད། དེ་ནས་དམག་གི་ཐོག་ནས་ནག་ཉེས་བསགས་ཡ་རེད། དེ་ནས་གཞན་པ་གཅིག་དེ། ད་ང་ཚོ་འགྲོ་བ་མི་གི་ད་ཅིག་རང་དབང་དང་ཐོབ་ཐང་འདྲ་མཉམ་ད་ག་རེ་ཡིན་ན་དེ་ཚོ་ལ་རྡོག་རོལ་གཏོང་ཡ། དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ན་ད་ཉེས་མེད་ཉེས་འཛུགས་ཐོག་ནས་བཙོན་འཇུག་བྱེད་རྒྱུ་དང་དེ་ནས་བཙོན་པ་དམར་གསོད་གཏོང་རྒྱུ་ཡང་ན་ལོ་ཁྲིམས་ཐག་བཅད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་རེད་དེ་ཤག་གཙོ་བོ་བཞི་དེ། དེ་ཡིན་དུས་ཙམ་པ་ད་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་དེ་གི་བརྒྱུད་རིམ་དང་དེ་གི་རྩ་འཛིན། དེ་ཚོ་ཚང་མ་ད་དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་ལ་ཨ་ནི་ཤེས་དགོས་ཡ་གཅིག་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚན་རྟགས་ཡི་དེ་སྔོན་བརྗོད་མི་འདུག་ལ། ཨ་ནི་དེ་གི་ད་ཅིག་ག་རེ་ལབ་དགོས་རེད། ཚོགས་མི་ཡ་རེད་མི་འདུག་དེ་བཞིན་གི་ཨ་ནི་རྒྱ་གར་དེ་ཚོགས་མི་མི་རེད་པ། ཨ་ནི་ར་ཤི་ཡ་དེ་སྔོན་མ་འཛུལ་ཡོད་པ་དེ་འདྲ་ཅིག་བཤད་ཤག་ཡིན་ནའི་2016ལོ་ལ་ཨ་ནི་དེའི་ད་ལྟ་ཚོགས་མི་དེ་ནང་ལོགས་ལ་མར་ཕྱིར་འཐེན་བྱས། སྔོན་མ་མཚན་རྟགས་འཇོག་འདུག་བ། ཁོང་ཚོ་གི་དེ་མཚན་རྟགས་དེ་ཡོངས་སུ་ཕྱིར་འཐེན་བྱས་ནས་ཨ་ནི་ད་ལྟ་འབྲེལ་བ་ཁྱོན་ནས་མེད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་འོ་དེ་དེ་ད་ད་ལྟ་གི་འཛམ་གླིང་རྒྱལ་སྤྱི་གི་ད་ཉེས་ཅན་པའི་ཁྲིམས་ཁང་ཟེར་རྒྱུ་ཡོད་རེད་བ། དེའི་གི་རྒྱབ་ལྗོངས་དང་ཨ་ནི་དགོས་པ་རྒྱུ་མཚན་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་མདོ་ཙམ་བྱས། ད་དེ་ནས་ཨ་ནི་ད་རེས་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཟེར་ཡ་དེ་ཨ་ནི་ཅིག་འཛིན་བཟུང་བྱེད་ཡ་ལ་ཁོང་ཚོ་གི་ངོས་ནས་བཀའ་རྒྱ་ག་རེ་བྱས་ནས་བཏང་རེད། གཙོ་བོ་རྒྱུ་མཚན་ག་བ་ལ་ཐུག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་ན་དེ་སྔོན་གྱི་ཟླ་བ་ནང་ལོགས་ལ་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་གི་ཁྲིམས་ཁང་དེའི་གི་ད་འགོ་གཙོ་ཡོད་རེད་བ། འགོ་གཙོ་དེ་གི་མིང་ལ་དེར་ཤག་ཀ་རིམ་ཁཱན་ལབ་ཡ་ཅིག་རེད་ཤག་ཀ་རིམ་ཁཱན་ལབ་ཡ་དེ་ནི་ཕ་གི་ལ་ཡུ་ཁུ་རེན་ནང་ལོགས་ལ་ད་དངོས་སུ་སོང་ནས་དེ་ནི་གནས་ཚུལ་ཚང་མ་ད་མིག་གིས་མཐོང་རྒྱུ་དང་དངོས་སུ་གནས་ཚུལ་ཚང་མ་ད་གསལ་པོ་རྟོགས་འདུག་བ། དེ་རྟོགས་ནས་ནི་ཚུར་ཡོང་ནས་ནི་ད་ད་ལྟ་གི་ཅིག་ད་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལ་གང་ལྟར་ཞུ་གཏུག་བྱས་ཟེར་ན་མི་འདུག་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ནི་དེ་ཚོ་གི་གནས་ཚུལ་ལ་ལྟ་འོང་དུས་ད་གནས་ཚུལ་ཚང་མ་ལ་གཞི་བཞག་འོང་དུས་ནི། ད་ཁོ་ད་ལྟ་གི་ཚོགས་པ་འདི་གི་གཞི་རྩའི་གི་ད་ཁྲིམས་དང་དམིགས་ཡུལ་དགོས་པ་རྒྱུ་མཚན་ཟེར་དེ་ཚོ་ལ་ལྟ་འོང་དུས་ནི། ཝ་ལ་ཏི་མིར་ཕུ་ཊིན་ཁོ་རང་འཛིན་བཟུང་བྱེད་རྒྱུ་ཡིན་པ་ལ་ཨ་ནི་ཀྱི་ད་ཀྱི་ག་རེ་ལབ་དགོས་རེད། ཆ་རྐྱེན་ལ་མ་སོང་ན་ཚང་མ་ཚང་བསྡད་ཡོད་པ་ཟེར་གི་རེད་བ། འོ་དེ་འདྲ་ཅིག་ཡིན་དུས་ ཨ་ནི་ཁོང་ཚོ་ངོས་ནས་དེ་མར་གསལ་བསྒྲགས་གཏོང་རྒྱུ་བ་དེ་འདྲ་ཅིག་རེད་ཤག་ད་ཝ་ལ་དི་མིར་ཕུ་ཊིན་དེ་འཛིན་བཟུང་བྱེད་ཡ་གི་ནི་དགོས་པ་རྒྱུ་མཚན་ད་གཙོ་བོ་དེ་ག་པར་ཐུག་ཡོད་རེད་ཟེར་ཡོང་དུས་ཙམ་པ། ཨ་ནི་ད་ཡུ་ཁུ་རེན་ནང་ལོགས་ནས་སྤུ་གུ་ཧ་ལས་པ་མང་པོ་ཅིག་ཨ་ནི་ར་ཤི་ཡ་ནང་ལོགས་བཙན་ཁྲིད་ཟེར་ན་མི་འདུག་གང་ལྟར་བཙན་དབང་གི་ཐོག་ནས་ཕར་ཁྲིད་འགྲོ་ནས་ཨ་ནི་ར་ཤི་ཡ་གི་ད་ནང་མི་དེ་འདྲ་ལ་གསོ་བཅུག་ནས། དེ་ནས་དེ་ཚོ་ད་ཁོང་ཚོ་གི་མི་རིགས་ལ་བསྒྱུར་ཡ་ཟེར་གི་རེད་པ། ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་པ་སྤུ་གུ་ཆུང་ཆུང་མང་པོ་ནི་སློབ་གྲྭ་དེ་ཚོ་བཏང་བཅུག་དེ་ནི་ཡུལ་སྲོལ་གོམས་གཤིས་ལྟ་བ་ཚང་མ་ཁོང་ཚོ་གི་བསྐྲུན་ཐབས་བྱས་ནས་ད་དེ་འདྲ་བྱེད་གི་འདུག་དེ་དང་གཅིག་པ་གཅིག་རྐྱང་བཟོ་ལྟ་འདྲ་ཅིག་ད་ར་ཤི་ཡ་གི་ཡུ་ཁུ་རེན་གི་སྤུ་གུ་མང་པོ་ཅིག་ཕར་ཁྲིད་འགྲོ་ནས་ནི་ཁོང་ཚོ་གི་ནང་མི་ལ་སྤྲད་ཡ་དང་། ར་ཤི་ཡ་གི་ནང་མི་དེ་འདྲ་ཡོད་རེད་པ། དེ་ཚོ་ལ་སྤྲད། དེ་ནས་ཁོང་ཚོ་ལ་ད་སློབ་གསོ་སྤྲོད་རྒྱུ་ཟེར་གྱི་རེད་པ། ད་དེ་འདྲའི་གི་རྒྱུ་མཚན་གཙོ་བོ་ལ་གཞི་བྱས་ནས་ནི་འཛིན་ཡ་གི་དེ་འདྲ་ཅིག་རེད་ཤག་ད་དེ་མ་ཡིན་པ་གི་ད་རུང་རྒྱུ་མཚན་མང་པོ་ཡོད་པ་དང་། དེ་ཚོ་ལ་ཁོང་ཚོ་གི་ཞིབ་འཇུག་བྱས་ཏེ་ཡོད་ཟེར་ཡ་དེ་རེད་ཤག་ད་ལྟ་ཨ་ནི་ཝ་ལ་དི་མིར་ཕུ་ཊིན་ཟེར་འཛིན་བཟུང་བྱེད་དགོས་པའི་གི་ཨ་ནི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་སྤུ་གུ་དེ་འདྲ་མང་པོ་ཅིག་ཨ་ནི་ར་ཤི་ཡ་ལ་བཙན་ཁྲིད་བྱས་ནས་དེ་ནི་ཁོ་ཡུ་ཁུ་རེན་གྱི་མི་རིགས་དེ་རྩ་མེད་གཏོང་ཡ་ལ་ཨ་ནི་ཉེན་ཁ་ཆེན་པོ་ཅིག་བཟོ་གི་ཡོད་པ། ཁོང་ཚོ་ལ་སློབ་གསོ་སྤྲད་རྒྱུ་དང་ཟེར་གི་རེད་པ། ད་དེར་རྒྱུ་མཚན་དགོས་པ་གཙོ་བོ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་ད་ཁོ་ར་ཤི་ཡ་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱི་གི་ད་ཉེས་ཅན་པའི་ཁྲིམས་ཁང་དེ་གི་འཛིན་བཟུང་བྱེད་རྒྱུ་བཀའ་རྒྱ་བསྒྲགས་འོང་དུས། དེ་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་ད་ཚུར་ལ་ལན་འདེབས་ག་རེ་བྱས་ཡོད་རེད་ཟེར་ན། ད་གཙོ་བོ་གཅིག་དེ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་གྱི་འོག་ལ་ད་ལྟ་ར་ཤི་ཡ་གི་ད་བདེ་སྲུང་ལྷན་ཚོགས་ཟེར་གི་རེད་པ། དེ་གི་འགོ་གཙོ་དེ་ད་ལྟ་ཝ་ལ་དི་མིར་ཕུ་ཊིན་ཁོ་རང་རེད་འདུག་པ། ད་དེ་གི་འགོ་གཙོ་གཞོན་པ་ཅིག་ཡོད་རེད་པ། འགོ་གཙོ་གཞོན་པ་ཅིག་ད་Deputy Chairman ལབ་དགོས་རེད་པ། ད་དེ་སུ་རེད་ཟེར་ན་ནི་ཁོ་གི་མིང་ལ་Dmitry Medvedev ལབ་ཡ་དེ་རེད་ཤག་ད་ཁོ་གི་ཨ་ནི་ཧ་ལས་པ་གི་ད་མཐོང་ཆུང་དང་ཁྱད་གསོད་ཀྱི་སྐད་ཆ་མང་པོ་ཅིག་ད་ལྟ་གི་འཛམ་གླིང་རྒྱལ་སྤྱི་གི་ད་ག་རེ་རོ་ཉེས་ཅན་པའི་གི་ཁྲིམས་ཁང་དེ་གི་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་འཛིན་བཟུང་བྱེད་རྒྱུ་ཡིན་ཟེར་བཀའ་རྒྱ་བསྒྲགས་འོང་དུས། དེ་ལ་ལན་ཧ་ལས་པ་གི་ད་སྡུག་ཅག་དེ་འདྲ་རྒྱབ་ཡོད་པ་དེ་འདྲ་ཅིག་རེད། ད་དཔེ་འདྲ་ཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཆད་ད་ལྟ་ཁོང་ཚོ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ལ་ཨ་ནི་ཁྲིམས་ཆད་གཏང་རྒྱུ་ཡིན་ཟེར་དེ་འདྲ་གི་ཐག་གཅོད་བྱེད་ཡ་དེ་ཨ་ནི་ཧ་ཅང་གི་བླུན་པོ་གི་མི་དེ་ཚོ་གི་ཨ་ནི་བྱ་བ་བྱེད་ཡ་ལ་ཐག་གཅོད་བྱས་པ་དང་གཅིག་པ་ཅིག་རེད། དེ་གཅིག་བྱས་ཡོད་པ་དང་། ཨ་ནི་ཐག་གཅོད་བྱེད་མཁན་གྱི་ད་ཁྲིམས་རྩོད་པ་ཟེར་གི་རེད་པ། དེ་ཚོ་ཨ་ནི་ད་ཅིག་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ནི་ཆགས་བསྡད་ཡོད་རེད་བཤད་ཡོད་རེད། དཔེར་ན་ཨ་ནི་ཁྲིམས་རྩོད་པ་དེ་ཚོ་ད་ཁོ་རང་ཚོ་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་ཁོང་ཚོ་གི་སྲིད་འཛིན་དེ་འཛིན་བཟུང་བྱེད་ཡ་གི་དང་གསལ་བསྒྲགས་བྱས་ཚར་དུས། ཨ་ནི་ཁོང་ཚོ་གི་ད་ཅིག་ད་ག་དུས་ཁོང་ཚོ་གི་ཐོག་ལ་ཨ་ནི་ནམ་མཁའ་ནས་ད་ཅིག་འབར་མདེལ་ཟེར་ན་མི་འདུག་དེ་འདྲ་ཅིག་བརྒྱབ་ཡོང་ན་བསམ་ཡ་གི་དེ་འདྲ་གི་རང་བཞིན་གྱི་གནས་སྟངས་ཅིག་ཆགས་ཚར་རེད་ཟེར་ནས་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་གོ་བ་ག་རེ་བཏང་གི་ཡོད་ཟེར་ན། ཨ་ནི་དེ་འདྲ་ཐག་བཅད་མཁན་གྱི་ད་ཁྲིམས་རྩོད་པ་དེ་ཚོ་ཨ་ནི་ཅིག་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་ལས་སླ་བོ་ཅིག་བཞག་གི་མེད་པ། ཨ་ནི་ཁོང་ཚོ་སྲོག་ལ་ཉེན་ཁ་ཞེ་པོ་ཡོད་པ་གི་སྡིགས་ར་བསྐུལ་ཟེར་གི་རེད་པ། ད་དེ་འདྲ་ཅིག་བཤད་ཡོད་པ་དེ་གཅིག་རེད། གཞན་པ་གཅིག་དེ་ག་རེ་ཟེར་ན། ཨ་ནི་ད་ཁོ་རང་གི་དེ་གི་ཐོག་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལ་ལན་ཅིག་བརྒྱབ་ཡོད་རེད། ལན་དེ་ནང་ལོགས་ལ་ཨ་ནི་མཉམ་དུ་ལ་ཨ་ནི་ང་ཚོ་གི་གསང་སྤྱོད་ནང་ལ་བེད་སྤྱོད་གཏོང་རྒྱུ་གི་ཤོག་བུ་དེ་འདྲ་ཅིག་བཞག་ཨ་ནི་དེ་གི་ཤོག་བུ་སྒང་ལ་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་མིང་ཅིག་ཡོད་རེད་པ། འོ་དེ་དེ་སྒང་ལ་མར་བྲིས་བཞག་དེ་འདྲ་ཆགས་རྒྱུ་བཞག་བཞག་ཡོད་རེད། ད་རྣམ་པ་ལྷན་རྒྱས་ཚོ་མཐོང་ཡོད་ན། ད་དེ་བཞག་ནས་ཨ་ནི་ཁོ་གི་ཡི་གེ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ད་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཆད་བཏང་ཟེར་ཡ་དེའི་གི་ཨ་ནི་བཀའ་རྒྱ་གི་ཤོག་བུ་ཅིག་ཡོད་རེད་པ། ད་དེ་ག་བ་འགྲོ་གི་ཡོད་མེད་ཨ་ནི་ཁྱེད་ཚོ་གི་ད་ག་བ་བེད་སྤྱོད་གཏོང་གི་ཡོད་མེད་ཁྱེད་ཚོ་གི་ཧ་གོ་གི་རེད་ཟེར་ཡ་གི་ད་དེ་འདྲ་ཅིག་ཁོ་གི་བྲིས་ནས་བཞག་གི་ཡོད་རེད། ད་དེ་རྡོག་རྡོག་ག་རེ་ཟེར་ན། ཨ་ནི་དེ་ལས་ཆེ་མཐོང་དང་ཨ་ནི་བརྩི་བཀུར་ཟེར་ཡ་རྩ་བ་ཉིད་ནས་མེད་པ། དེ་གད་སྙིགས་ནང་གི་གད་སྙིགས་ནང་ལོགས་དང་དུ་གསང་སྤྱོད་ནང་ལོགས་བེད་སྤྱོད་བཏང་ཡ་གི་ཤོག་བུ་ནང་བཞིན་ཅིག་མ་གཏོགས་གཞན་པ་རིན་ཐང་ག་གེ་ཅིག་ཡོད་མ་རེད་ཟེར་ཡ་ཅིག་རེད་པ། ད་དེ་འདྲ་གི་སྐད་ཆ་བཤད་ཡ་ཡོད་རེད། དེ་སྐད་ཆ་བཤད་མཁན་གི་ད་ལྟ་གི་ཚོགས་གཞོན་དེ་འདྲ་ཡིན་ན་ནི་ཅིག་ད་ལྟ་ཝ་ལ་དི་མིར་ཕུ་ཊིན་ཁོ་རང་གི་ནི་ཅིག་ད་ཅིག་རོགས་ཟླ་ཡོད་ན་མེད་ན་རྩེ་ཕུད་མང་པོ་ནང་ལོགས་ནས་ཡོད་ན་མེད་ན་གཅིག་ཡིན་པ་དེ་འདྲ་གི་སྐད་ཆ་བཤད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཁོ་ར་ཤི་ཡ་གི་ཕྱི་སྲིད་ཀྱི་ད་བུད་མེད་མགྲིན་ཚབ་པ་ཅིག་འདུག་བ། དེའི་གི་མིང་ལ་དེ་རེད་ཤག་མ་རི་ཡ་ལབ་ཡ་ཅིག་རེད་ཤག་མ་རི་ཡ་ལབ་ཡ་དེའི་གི་ག་རེ་ལབ་ཡོད་རེད་ཟེར་ན། ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་ནི་ཅིག་ཁྲིམས་ཐག་འདི་འདྲ་བཅད་པ་དེ་ལ་ནི་ཅིག་ག་རེ་ལབ་གི་རེད། ད་དོན་དག་ག་གེ་ཅིག་ཡོད་མ་རེད་ཟེར་ཡ་ཅིག་ཡོད། ད་རྡོག་རྡོག་ག་རེ་བྱས་ནས་དེ་ལ་རིན་ཐང་ག་གེ་ཅིག་ཡོད་མ་རེད་ཟེར། ད་དེ་གི་གནོད་སྐྱོན་ག་གེ་ཅིག་ཐེབས་ཐུབ་གི་མ་རེད་ཟེར་ཡ་ཅིག་ཡོད། ད་དེ་འདྲའི་གི་སྐད་ཆ་བཤད་ཀྱི་ཡོད་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རྡོག་རྡོག་བཤད་པ་ཡིན་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཀྱི་ཨ་ནི་ད་རེས་ཀྱི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ངོས་ནས་ད་ཅིག་ཁོང་ཚོ་གི་སྲིད་འཛིན་ཝ་ལ་ཏི་མི་ཡ་ཕུ་ཊིན་འཛིན་བཟུང་བྱེད་རྒྱུ་བཀའ་རྒྱ་བསྒྲགས་བཞག་པ་དེ་ལ་ཨ་ནི་ཅིག་ཆེ་མཐོང་དང་བརྩི་བཀུར་བྱེད་རྒྱུ་ཕར་བཞག་ཨ་ནི་ཐ་ན་དེ་ལས་མཉམ་དུ་ཅིག་སྐད་ཆ་བཤད་རྒྱུ་གི་ཡ་རབས་ཀྱི་ཐོག་ནས་དེ་འདྲ་གི་རྣམ་པ་ཅིག་སྟོན་མེད་པ། ཨ་ནི་དེ་ལས་ལྡོག་སྟེ་ད་ཅིག་དེ་ལས་འཕྱ་སྨོད་དང་ཨ་ནི་ཅིག་ཟུར་ཟ་ཞེ་པོ་གི་སྡུག་ཅག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཕྱོགས་གཞན་གཅིག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་2016་ལོ་ལ་ར་ཤི་ཡ་དེ་ད་ལྟ་གི་འཛམ་གླིང་རྒྱལ་སྤྱིའི་ཉེས་ཅན་པའི་ཁྲིམས་ཁང་ནང་ལོགས་ལ་མར་ཐོན་ཚར་འདུག་བ། ཐོན་ཚར་དུས་ཨ་ནི་དེ་ཁོང་ཚོ་ཚོགས་མི་མ་ཡིན་པ་གཅིག་ལ་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་དེ་འདྲ་ཅིག་གི་ཨ་ནི་ཁྲིམས་ཆད་ཟེར་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་བཏང་ཐུབ་གི་མ་རེད་ལ། ཁོང་ཚོ་གི་ད་ཅིག་རྩ་འཛིན་ནང་ལོགས་གཏན་འབེབས་བྱས་བཞག་འཇོག་གི་ཁྲིམས་སྒྲིག་གཞི་ག་རེ་ཡོད་ན་དེ་ཚོ་ཨ་ནི་ཁོ་རང་ཚོ་ངོས་ནས་རྩ་བ་ཉིད་ནས་འཁུར་གི་མ་རེད་ཟེར་ཡ་ཅིག་ཡོད། ད་དེ་འདྲ་གི་སྐད་ཆ་ཞེ་པོ་ཅིག་ད་རྫོབ་ཆེན་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་བར་དུ་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་ཅིག་དངོས་སུ་ད་ཅིག་ཁོ་ཕུ་ཊིན་དེ་འཛིན་བཟུང་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་མ་རེད། ད་དེ་འཛིན་བཟུང་བྱེད་རྒྱུ་ཡིན་པའི་གི་བཀའ་རྒྱ་དེ་བསྒྲགས་ཚར་རེད། བསྒྲགས་ཚར་ནས་ཨ་ནི་དེ་སྤྱི་ཚོགས་ནང་ལོགས་གླེང་སློང་མང་པོ་ཅིག་ཡོང་ཡོད་རེད། དམིགས་བསལ་གྱི་ར་ཤི་ཡ་གི་སྲིད་གཞུང་ངོས་ནས་དེ་ལ་ལན་འདེབས་ཧ་ལས་པ་གི་ད་ཅིག་སྡུག་ཅག་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་པ་རེད། ར་ཤི་ཡ་དེ་ཞེ་པོ་ཅིག་རྫིག་པོ་དང་ད་ཞེ་པོ་ཅིག་ད་ཅིག་ག་རེ་ལབ་དགོས་རེད། ཆེན་པོ་ཅིག་ཡིན་པ་ཨ་ནི་དེའི་གི་ཁ་གཏད་བཅག་མི་ཐུབ་ཡ་ཟེར་ཡ་ཅིག་རོ། ད་དེ་འདྲ་གི་ཞེ་པོ་ཅིག་ལན་སྡུག་ཅག་རྒྱག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ལས་སྤོབས་པའི་གི་ཨ་ནི་འཛམ་གླིང་རྒྱལ་སྤྱི་ད་ཉེས་ཅན་པའི་ཁྲིམས་ཁང་ངོས་ནས་ཡང་དགོངས་པ་རྙིང་པ་ག་རེ་ཅིག་བསྟར་སོང་། ཨ་ནི་ཁོང་ཚོ་གི་གསལ་བསྒྲགས་བྱས་པ་དེ་ད་ག་ཚོད་ཅིག་གསལ་བསྒྲགས་ཅིག་རྩ་བ་ཉིད་ནས་མ་རེད། ད་དེའི་ནང་ལོགས་རྒྱལ་ཁབ་123་ཡོད་བསྡད་པའི་གི་དེ་འདྲའི་གི་སྟོབས་ཆེན་པོ་ཡོད་མཁན་གི་ཚོགས་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་རེད། སྒྲུབ་རྒྱག་འཇོག་ཅིག་དེ་ཡིན་དུས་ཙམ་པ་ད་དེ་གི་ནུས་པ་ཅིག་བྱས་ན་བྱེད་རྒྱུ་ཡོད་པའི་གི་སྟོབས་ཤུགས་ཚང་མ་ཡོད་བསྡད་པ་རེད། ཡིན་ན་ཡང་ད་ད་ལྟ་གནས་ཚུལ་གི་ཐོན་ཡོད་མ་རེད། ར་ཤི་ཡ་གི་ལན་འདེབས་ཡ་དེ་ཚོ་ལ་ཕར་ལན་འདེབས་བྱེད་རྒྱུ་དང་ཨ་ནི་དངོས་སུ་ཁོང་ཚོ་གི་གསལ་བསྒྲགས་སྤེལ་བ་ཙམ་རེད་མ་གཏོགས་ཝ་ལ་ཏི་མི་ཡ་ཕུ་ཊིན་འཛིན་བཟུང་བྱེད་རྒྱུ་དེ་མིན་ད་ལྟ་དངོས་སུ་འཛིན་བཟུང་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་མ་རེད་བ། ཡིན་ན་ཡང་ད་དེ་ཏན་ཏན་གྱི་གནས་ཚུལ་ག་རེ་ཡིན་ན་ཅིག་ཆགས་རེད་བསམ་གི་འདུག་ར་ཤི་ཡ་གི་སྲིད་གཞུང་ངོས་ནས་ལན་རྒྱག་ལུགས་དེ་ལ་ཨ་ནི་ཁོང་ཚོ་ངོས་ནས་ཡ་ལན་ག་རེ་སྤྲད་སོང་། དེ་དང་མཉམ་དུ་ཁོང་ཚོ་གི་གསལ་བསྒྲགས་བྱེད་འཇོག་དེ་ནི་ལག་བསྟར་བྱས་སོང་མ་སོང་ཟེར་ཡ་ཅིག་རེད་བ། ད་དེ་གཙོ་བོ་དེ་ཁོ་རང་ཚོ་གི་གསལ་བསྒྲགས་བྱས་པ་ཡིན་ན་ད་དེ་གི་འཛམ་གླིང་ད་ལྟ་ཁོ་རང་ཚོ་གི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ཁོངས་གཏོགས་ལ་ཡོད་པའི་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ད་དེའི་ནང་ལོགས་ལ་ཨ་ནི་ཅིག་ཝ་ལ་ཏི་མི་ཡ་ཕུ་ཊིན་ཟེར་ཡ་དེ་སླེབས་པ་ཡིན་ན་འཛིན་བཟུང་རྒྱལ་ཁབ་དེའི་གི་ཨ་ནི་འཛིན་བཟུང་བྱེད་ཆོག་ཡ་ལ་ད་དབང་ཆ་ན་མ་སོང་ན་ཚང་མ་སྤྲད་ཡ་བ་དེ་འདྲ་ཅིག་རེད་འདུག་བ། མ་གཞི་ཨ་ནི་རྒྱལ་ཁབ་ཅིག་ད་རྒྱལ་ཁབ་ཚང་མ་ད་ལྟ་གི་འཛམ་གླིང་རྒྱལ་སྤྱི་གི་ད་ཉེས་ཅན་པའི་ཁྲིམས་ཁང་ནང་ལོགས་ཡོད་པའི་གི་ཚོགས་མི་ཚང་མ་མཉམ་དུ་ཡོང་ནས་ཨ་ནི་ཟིན་ཡ་ཟེར་ཡ་ཅིག་དེ་འདྲའི་གནས་སྟངས་ཅིག་ཡོད་ས་མ་རེད། ཡིན་ན་ཡང་ད་ལྟ་ཁོ་རང་ཚོ་གི་བཀའ་རྒྱ་བསྒྲགས་ཡ་དེ་ནི་ཅིག་ཁོ་རང་ཚོ་གི་ཚོགས་མི་ཡིན་པ་དེ་འདྲ་རྒྱལ་ཁབ་ནང་ལོགས་ད་ཝ་ལ་ཏི་མི་ཡ་ཕུ་ཊིན་ཟེར་ཡ་དེ་སླེབས་ཡོང་པ་ཡིན་ན་ཨ་ནི་ཁོང་ཚོ་གཞུང་ངོས་ནས་ད་འཛིན་བཟུང་བྱེད་ཡ་ལ་དབང་ཆ་ཚང་མ་དེ་སྤྲད་ཚར་བ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་རྒྱལ་ཁབ་དེ་ཚོ་ནང་ལ་ཁོ་སླེབས་པ་ཡིན་ན་ཨ་ནི་ཁོ་བཟུང་དང་མ་བཟུང་ཟེར་ཡ་དེ་ཨ་ནི་རྒྱལ་ཁབ་དེ་རང་ཉིད་ཀྱི་ཅིག་ཡང་ཐག་གཅོད་རྒྱུ་ཅིག་ལ་སླེབས་བསྡད་ཡོད་པ་དེ་འདྲ་གི་གནས་སྟངས་བཤད་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ད་གནས་སྟངས་དེ་ཚོ་ག་རེ་ཆགས་སོང་རྗེས་ཕྱོགས་ང་ཚོ་ད་ད་ཡང་ཅིག་གནས་ཚུལ་གསར་པ་ཤེས་རྒྱུ་དང་ཀློག་ཤེས་ཡོང་རྒྱུ་ཏན་ཏན་གྱི་དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།